There's not much to do when all I can is thinking about you. Not doing well. ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་ཡ་ད་ད་ལྟ་ཞོགས་ཀས་ཆུ་ཚོད་ཞོགས་ཀས་ཆུ་ཚོད་6་དང་སྐར་མ་37། འགྲོ་ཡ་བྱེད་དེ་ཡོད། ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གནང་། Cheers. ད་ལྟ་ཆུ་ཚོད་འདིར་ད་ལ་6་དང་ཕྱེད་ཀ་ཡོད་འགྲོ་རེད་ད། ནམ་ལངས་རྒྱུ་ནག་ཁུང་ནག་ཁུང་རེད་འདུག་ད་ལྟ། ཡ་ད་ང་མར་འགྲོ་དེ་ཡོད། ང་འུ་ཞུ་འགྲོ་དེ་ད་གོ་རེ་འགྲོ་དེ་ན་བསམ་གྱི་ཡོད་ད། Cheers. ད་ང་གོ་ལེ་རེད། དེ་དུ་མ་འགྲོ་ས་ང་། ལེ་ས་གོ་འགྲོ་རེད། ཏན་ཏན་ཏན། སྨན་དང་མ་ཎི་བགྲང་། ལྷ་དང་གུ་རུ་བགྲང་། ཨ་མ་འདི་བཏུང་དེ་དེ་ང་ཞོགས་ཀས་བཏུང་ཚར་ཡིན་པ། ཨ་མ་འདི་ག་རེ་ག་རེ་རེད། ལིམ་བུ་དང་། ལིམ་བུ་དང་། ཁོ། ཧ་ནི། ཧ་ནི། ཨ་ཆུ་ཚ་བོ། ཨ་ཆུ་ཚ་བོ། འདི་བཏུང་ན་ག་རེ་ཡོད་ར་མ། དེ་བཏུང་ན་ར། གཟུགས་པོ་ཅང་གཙང་མ་ཆགས་འགྲོ། གཟུགས་པོ་ཁྲག་གཙང་མ་ཆགས་ཀྱི་ར། ཁྲག་གཙང་མ་ཆགས་འགྲོ། མ་མ་མ། ང་ཚང་མ་ཞོགས་ཀས་རྟག་པར་བཏུང་གི་རེད་ད། ཧེལ་ཐི་ཡོད་ཡོད་ད། མི་ཚང་མ་ར་ཨ་མ་མཉམ་དུ་བི་ཌིའོ་བཟོས་ད་ལེགས་ད་འོ་བྱས་ནས། ཨ་མ་མཉམ་དུ་བི་ཌིའོ་བཟོས་ད་ས་ཨ་མ་ཡོད་ཤ་ཚ་མོ་འདུག་ས། ཨོ་ཨ་མ་ཆ་ལ་བཟོ་དགོས་རོ། ཨ་མ་འཁྲབ་དགོས་དེ་འདྲས་བྱས་ནས་འཁྲབ་དགོས་རོ་དེ་འདྲས། ད་འཁྲབ་གི་ར་ད་འཁྲབ་འགྲོ་ཡོད་ད། ཁྱེད་རང་འགྲོ་ཁྱི་ར་འཁྲབ་པ་བྱེད་ད་ཡོད་མི་དེ་ཚོ་ཅིག་ལ་ཡོད། ཟེར་རོ་མ་དེ་པ་ཀིར། ཨ་མ་ཡང་སྔ་དྲོ་ཡོད་ད་དེ་ཡིན་ཅེ་དེ་ལ་དེ་ར། ཨ་ནི་ཞོ་འདོད་སྐྱོ་དེ་གི་ར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ན་ཚ་མ་ཡོང་ཤོག་ར་མ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བློ་ཆོས་ལ་འགྱུར་བ་ཤོག་གར་སོང་གར་བསྡད་ས་ལ་ཁར་ཇི་མེར་སེམས་པ་མ་ཨ་མདང་དུ་བ་ལང་ལང་ཡོང་བ་ཤོག་བློ་ཆོས་ལ་འགྱུར་བ་ཤོག་ནད་དང་མུ་གེ་མ་ཡོང་བ་ཤོག་མ་མ། ཤི་གོ་ལོག་ལ་མ་གཏོང་བ་ཤོག་ལ་སྨོན་ལམ་རྒྱག་དགོས་རེད། སྨོན་ལམ་ཞུ་རྒྱག་ས། ག་རེ་གཏོང་གི་རེད། ཆང་མངར་མོ་ཞིག་གཏོང་གི་རེད་ར། རེད། ཆང་མངར་མོ་འདི་མཉམ་དུ་ལ་ནི་རྩམ་པ་ཅིག་བླུག་གི་ར། ཨོ་རེད། ཨོ་དེ་གཏོང་འདི་གཏོང་ན་ག་རེ་ཡོད་རེད། མཆིན་པ་ནེམ་གོ་ར། མཆིན་ན་ན་མཆིན་པ་ནེམ་གོ་ར། ཨ་ནི་སྨན་ཟའོ། ཨ་ནི་སྨན་ཟའོ་ར། ད་ང་ཕ་ལེ་རྒྱག་ཡིན་ད། ད་ང་ར་ཨ་མ་ཨ་མ་འདྲ་བོ་ཚེ་ཇ་མངར་མོ་དང་རྩམ་པ་ཞོ་མངར་མོ་ནི་ཡག་པོ་ར་མ། ཇ་མངར་མོ་དང་རྩམ་པ་གཏོང་ན་ཡག་པོ་ཡོད་རེད་ཡོད་མ། ཡག་ཤོས་རེད་ཡག་ཤོས། ཡག་ཤོས་ར། ཡག་པོ་ག་རེ་བྱེད་ནི་ཡོད་རེད། གཟུགས་པོ་ཡི་ཡག་པོ། ཨ་མ་ཇ་བཏུང་ཚར་ར། བཏུང་ཚར་རེད། ཨ་མ་དང་ཇ་དེ་ག་བཞག་སྟེ། ངས་ཚོ་བཞག་སྟེ། བློ་ལ་ཡོད། ང་ཚོ་བློ་རྒྱག་ད། འོ་དེ་ལ། ཇིན་ཇར་བྱས་ཨ་ནི་དེ་ཁ་ས། དེ་ལབ་ཏི་དེ་དེ་ལབ་ཏི་དེ་ག་ལ་ཡོད་རེད། ལབ་ཏི་དེ་ཡིན་ལ། འོ་དེ་ལབ་ཏི་དེ་བསྐོལ་བྱས་ར། ཉུང་ཉུང་བྱས་བསྐོལ་ཡག་པོ་བྱས་ནས་བསྐོལ་ར། འོ་དེ་འདྲ་བྱས་ནས་བཏུང་ན་ར་བློ་དཔེ་ཡག་པོ་ཕན་པོ་འདུག་ད། ཨ་ནི་ཨ་མ་ཉི་མ་རྟག་པར་དེ་བཏུང་དགོས་རེད། ང་ཚོ་ད་ལྟ་ཁེ་ན་ཌ་ནས་རྒན་ལགས་བྱོས་རོགས་དེ་གི། དེ་འདྲའི་དེ་བཏུང་ལ་ནི་ས་ཨོལ་མོ་སི་བདུན་ཕྲག་གཉིས་གསུམ་ཅིག་བཏུང་བསྡད་ད་བློ་ཡག་པོ་ཨོ་དྲག་གི་འདུག་ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ལག་པ་ཅི་བྱས་མི་འདུག་ད་ཡིན་ལག་པ་ཅ་ལག་ཁྱེར་ཡོད། ཞོགས་ཀས་ཆུ་ཚོད་6་པ། 6་དང་ཕྱེད་ཀ་ཡོད་འགྲོ་རེད། ནག་ཁུང་འགྲོ་རེད་ད་ག་ནི་ནམ་ལངས་ཀྱི་རོ་ད། ཀེམ་ར་ཡག་དྲགས་ནས་ཟེར། ཧའི་དེ་ནི་མ་འགྲོ་དེ་ཡོད་ཨ་ནི། མདང་དགོང་དང་ད་རིང་ང་གུང་སེང་རེད། ཞོགས་ཀས་ལངས་བྱེད་འགྲོ་དེ་ཡོད། དེ་ནི་མ་འགྲོ་དེ་ཡོད་ཨ་ནི་ད་རིང་ཉི་མ་ངས་ག་རེ་ག་རེ་བྱེད་ཀྱི་འདུག་ཨ་ཅིག་སྟོན་ཆོག་ཚང་མ་ལ། ཡ་ཨ་ནི་མཇལ་ཡོང་། ཚང་མ་ལ་མུ་མཐུད་གཟིགས་རོགས་གནང་། ཨ་མ། ད་རིང་ངས་དྲི་བ་གཅིག་བསྐུར་གོ། ཡ། ཀེ་ལ་10། གླང་ཆེན་གཅིག་ཀེ་ལ་10་ནས་ར་ཀེ་ལ་9་ཆ་ཚང་ཟ་ར་ཟ། ཀེ་ལ་1་གཅིག་པོ་ཟ་ཡ་མ་ག་ཞིག་ཟ་ཡ་མ། ཨ་མ། ཁོ་གྲོད་ཁོག་རྒྱག་ཡིན། ཀེ་ལ་1་གཅིག་པོ་ཟ་ཡ་མ་ག་ཞིག་ཟ་ཡ་མ། ཁོ་གྲོད་ཁོག་རྒྱག་ཡིན། ཟ་ཐུབ་མེད་ཀྱི། མེད་ན་ཀེ་ལ་1་དེ་ནང་འབུ་བརྒྱབ་སྡོད་ཀྱི། འབུ་བརྒྱབ་ན་ཟ་མེད་ར། ཁོ་ཚོ་ད་འབུ་བརྒྱབ་ན་ཟ་གི་རེད་ད། གྲོད་ཁོག་ལྟོགས་ན། ཀེ་ལ་9་ཚང་མ་ཟ་རེད། གཅིག་ཟ་ཡ་མ་ག་ཞིག་ཟ་ཡ་མ། དེ་གའི་ཁོ་གྲོད་ཁོག་རྒྱགས་ཡིན་ད། གྲོད་ཁོག་རྒྱགས་ར། ད་འདི་དྲི་བ་འདི་ཐིག་ན་ར་གྲོད་ཁོག་རྒྱགས་ར་རེད་ད། རྒྱ་གར་འགྲོ་དུས་ཡང་ཧ་འུ་ཡ། པར་ཊི་བཏང་ཡ་ར་ཡ། བཏང་ཡ་བས། བཏང་ཡ། ཚར་རོ་དེ་རེད། གྲོད་ཁོག་རྒྱགས་ཡིན་གྱི་རེད་ལ་ལ། ཨ་ལེ། ཡང་མེད་ན་ཁོ་གཅིག་འདོད་པ་མེད་ཡིན་གྱི་རེད། འདོད་པ་མེད་ད། ཚར་ར་ད་དྲི་བ་འདི་རེད། ལན་འདི་རེད། ག་རེ་ལབ་ན། ཀེ་ལ་དགུ་ཟ་སོང་ཨ། ཀེ་ལ་གཅིག་དེ་རྫུན་མ་རོ་ཞེས་ལྐོག་ལྐོག་ཟ། དགུ་ན་10་ན་གཅིག་རྫུན་མ་ག་འདྲ་སྐྱེ་གི་རེད། རྫུན་མ་ གཅིག་རྫུན་མ་རེད་ལས་འོ་གཅིག་ཟ་ཡ་མ་རེད། རྫུན་མ་ཚ། ཨ་མ། དི་མག་རེད་ལས་དི་མག་ཨ་ལས་ཏེ་སོ་ཨ་ཏོ། ཁི་ལོ་ཏོ། མི་ཆ་ཁི་ལོ། Remember, you're all I know, what I need, and that. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ཨ་མ་རྩ་འགྲོ་ད་ཡ་མ་དོད་དེ། ཞུ་ངོ་ནི་འགྲོ། ད་ཆུ་ལོག་འགྲོ་དེ་ཡོད། ཨ་ནི། དེ་ནི་ཕར་འགྲོ་བྱེད་དེ་ཡོད་ཨ་ནི། ཨ་ནི་མུ་མཐུད་གཟིགས་རོགས་གྱིས་ག་བ་ག་བ་འགྲོ་ད། གནམ་གཤིས་གྲང་མོ་འདུག་ད་རེས། ཅིས། ང་རང་ཊེན་ནས་བབས་ཡིན་པ། ཊེན་བབས་ད་རྒྱལ་རྩེ་ཡར་འགྲོ་དེ་ཡོད། ནས་འགྲོ་དགོས་ནས་སྟོན་དགོས། If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. I would. I would. There's not much to do. པིག་ཨབ་བྱེད་སར་སླེབས་སོང་། ང་ལའིན་ལ་སྒུག་བསྡད་ཡ། Thinking about you, not doing well. Don't know where you are, 'cause you're not here. It's been way too long. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. I would. I would. We talk on the phone every night. Love to hear your voice, not sleeping well. And I know that you're right, but you should know it. You've been gone for way too long now. If I could lay down beside you, I would. ལ་ཡོད་ས་ཡིན། འགྲོ་ཡ་བྱེད་དེ་ཡོད། Matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. Even if you're gone, I won't forget you. You're all I know, what I need, and that ain't changing. And even if you're gone, I will remember. You're all I know, what I need, and that ain't changing. If I could lay down beside you, I would. ཡ་ལྷན་རྒྱས་ཚང་མ་ལོ་ལ་welcome back. Now ང་ནང་ལ་སླེབས་སོང་ད་ལྟ། ཚ་བ་འདི་ཚིག་སོང་ཨ་མ་མ། ཨ་ནི་ང་ཉོ་ཆ་ཙག་ཙིག་གི་དེ་སབ་ཇི་དང་དེ་ནས་ཙག་ཙིག་གི་ཡོད་ལ། སྟོན་ཤ་ཟ། ནས་ ཨ་མ་མོ་རང་ལ་ཕོན་བཏང་ཡིན་པ། ཨ་མ་ལ་འདི་དགོས་ལ། ཇ་ཀེ་ཊི། ཨ་མ་ཧབ་ཡོད་དགོས་ལ་མི་འདི་ཀ་ལར། ཨ་མ་ལ་འདི་དགོས་ཡིན་པ། ཨ་ནི་ཅ་ལག་གཅིག་ནི་མི་བུ་ག་ཅིག་ར་ཡིན། བུ་ག་ཅིག་སྟོན་ནི་ཚང་འདི་ཅ་ལག་ལས་དེ་འདི་རེད། ཁུ་ཅི་ཀ་སི་ལ་འདོད་པ། ངེད་ཀྱི་ཐུག་པ་ག་རེ་བཟོས་འདུག་ག་འདྲ་ཞིག་འདུག་ད། ཐུག་པ་མཉམ་དུ་ལ་ག་རེ་ལབ་དགོས། Bigg Boss། ཡ་ཨ་ནི་ངས་ད་ནང་ལས་ར་ཚང་མ་ཚར། ཨ་ནི་ཐུག་པ་བཏུང་། ཨ་ནི་ཁ་ལག་རོགས་གཅིག་གཉིས་བཟོས། ཨ་ནི་ཏིས་ལྷོད་ལྷོད་བསྡད་དེ་ཡོད། ད་ཁྲུས་འགྲོ་རྒྱག་ཡ་ཡིན། ཨ་ནི་འདི་ནས་ད་ལྟ་ངེད་ཀྱི་ཅ་ལག་ཉོ་རྒྱུ་དེ་སྟོན་ཡིན། ནི་ད་ལྟ་ཅ་ལག་པིག་ཨབ་བྱེད་ཡོད་དེ་སྟོན་མེད། ཁ་ཅིག་ལ་ཏིས་ངའི་མི་ལ་རྔན་པ་སྤྲད་འགྲོ་ར། དེ་གི་ནི་ང་མི་རྔན་པ་སྤྲད་འགྲོ་ནི་ཡུ་ཊུབ་དེ་ཚོ་སྟོན་ཕྱིར་ཏིས་དེ་རེད་དོ། དེ་གི་ནི་པེ་ཀིང་གཅིག་པོ་ཅིག་བྱས་སེ་འདྲ་བྱས་སྟོན་ཡིན། ཨ་ནི་ད་རིང་བརྙན་ཐུང་འདི་རང་མཚམས་བཞག་དགོས་བསམ་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་ལྟ་ད་ང་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རྒྱུ་བྱེད། ཀོ་མེན་ཊི་སྤྲད། ལའིཀ་སྤྲད་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་དེ་ཙམ་ཡིན། ད་རེས་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། We talk on the phone every night. Love to hear your voice.